སྦེལ་ཀོབ་གཞིས་བྱེས་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་གིས་ཨ་ནི། ད་རེས་གཟའ་ཉི་མ་འདི་ལ་སྤྲོ་པོ་ཡིན་གྱི་སྨོན་ལམ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་དང་། ཨ་ནི་དམིགས་བསལ་ད་རེས་ག་རེ་ཟེར་ན་ད་རེས་ང་ཚོ་དེ་ལ་སྦེལ་ཀོབ་ཀྱི་ཨ་ནི་TCV་ལ་ད་རེས་དེ་རྩེད་མོ་ཅིག་བཙུགས་གནང་རེད། སློབ་གྲྭ་ཁོ་རང་ཚོ་ད་དེ་འཛོམས་ཚོགས་ཅིག་བྱུང་ཚར་བ་སློབ་གྲྭ་གུང་སེང་ཕེབས་ཟླ་བ་གཉིས་གུང་སེང་ཕེབས་ཚར་པུ་ར་འཛོམས་ཚང་མ་བྱས་ནས་ད་ཁོང་ཚོས་དགའ་དགའ་སྤྲོ་སྤྲོ་ཐོག་ནས་ཨ་ནི་ད་རེས་དེ་ལ་ཨ་ནི་རྩེད་མོ་ཅིག་མི་མང་ལ་ཡང་ངོ་སྤྲོད་གནང་ཡོད་རེད། འདི་ཡིན་དུས་ཙང་མི་མང་ཚང་མས་འདི་ལ་མཉམ་ཞུགས་བྱས་ནས་ཨ་ནི་གང་ཐུབ་ཐུབ་རོགས་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་རང་ཚོ་སྦེལ་ཀོབ་ཡིན་ནའི་རེད། ང་རང་ཚོ་ཕ་གིའི་གི་ཨ་ནི་ཧུན་སུར་ཆེ་དགུ་ཨོ་ད་འདི་ཡན་ཆད་ཚང་མ་ཨ་ནི་འདི་མཉམ་ཞུགས་བྱས་ནས་ཨ་ནི་TCV་ལ་ཡང་གང་ཐུབ་ཐུབ་བྱས་ཏེ་ཕྲུ་གུ་འདི་ས་ལ་རྩེད་མོ་རྩེ་ག་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ཟ་ཡ་འཐུང་ཡ་ག་རེ་ཡིན་ནའི་འདུག་པུ་རི་འདུག་བག་ལེབ་དང་ཨ་ནི་མོག་མོག་ཚལ་མོག་མོག་གང་ཡིན་དེ་ཡིན་འདུག་དཔེ་མ་སྲིད་ཡག་པོ་འདུག་ཨ་ནི་དེ་མཉམ་ཞུགས་གནང་བྱས་ད་རེས་ལས་ཁུངས་དང་གང་ཅིའི་ཐོག་ནས་ཚང་མ་གུང་སེང་རེད་བ། རྣམ་པ་ཚོ་ཚང་མ་དེ་ཕྱག་རོགས་གནང་བྱས་ཨ་ནི་རྩེད་མོ་རྩེ་ནས་འདི་གཞན་དེ་མ་བཟོ་ནས་ཅིག་འདི་ཡིན་བསམ་པ་དྲན་ནས་འདི་བྱས་ནས་ཨ་ནི་སོ་སོ་དེར་ཕེབས་ནས་སོ་སོ་ཕྲུ་གུ་དང་ཚང་མ་འདུག་སེ་སློབ་གྲྭ་དེ་ནས་ཐོན་གྱི་དེ་རེད་ད། TCV་གོང་གོ་ཆོད་ནས་གཅིག་པ་གཅིག་རྐྱང་རེད། TCV་ཆེ་ཤོས་བྷ་རན་ཆི་ཧེཌ་ཀོ་ཊར་འདྲ་བོ་དེ་ད་བྱེད་སྟངས་རྡ་རམ་ས་ལ་ཡིན་ནའི་ཡན་ལག་དེ་ག་ས་ག་ལ་ཡོད་པ་དེ་ཡིན་དུས་ཙམ་པ་ལ་ཚང་མས་ཀྱིས་མཉམ་ཞུགས་བྱས་ནས་རོགས་པ་བྱས་ནས་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན། རྩེད་མོ་ག་རེ་རྩེ་རྩེ་འདུག་ཧ་ཧ་ཧུ་ཧུ་རེད་ཤག་འདི་ན་ཞལ་ལག་མཆོད་མཁན་ཁྱོན་ནས་མ་མཆོད་རོགས་བྱེད་ཞུ་ཡ། ཞལ་ལག་མཆོད་མཁན་དང་གཅིག་སྡུག་ཅག་གནས་ཚུལ་བྱེད་མཁན་ཚོ་ན་རྒྱབ་འདྲེ་ཚང་རྩ་བ་ནས་མ་རྒྱག་རོགས་བྱེད། ཧ་ཧ་ཧུ་བྱེད་ཞུ་རོགས་གནང་བྱེད། དེ་སྤུ་གུ་དེ་འདྲའི་དཀྱིལ་ལ་ཡ་སོ་སོའི་སྤུ་གུ་དང་སློབ་ཕྲུག་དེ་འདྲ་ཡོད་དུས་ཙམ་པ་ལ་རྒྱབ་འདྲེ་དང་ཤོར་གནས་བྱས་ན་ངོ་ཚ་པོ་ཆགས་ཀྱི་རེད་བ། འོ་འདི་མེད་པའི་ཐོག་ནས་རྣམ་པ་ཚང་དེ་ཕེབས་ཡོང་དུས་སྐྱིད་པོའི་ཐོག་ནས་ནི་ལྷོད་ལྷོད་ཞུ་རོགས་གནང་ཞེས། འོ་ཨ་ནི་ཞལ་འདེབས་ག་ཚོད་རྒྱབ་ཐུབ་དེ་རྒྱབ་རོགས་གནང་ཞེས། འོ་ད་རེད། ད་རྩེད་མོ་རྩེས་པ་ཡིན་ནའི་ག་རེ་ཡིན་ནའི་ཅིག་ད་སོ་སོར་མ་ཐོབ་པ་ཡིན་ན་གལ་ཡང་མ་རེད་ཤག་ཁ་ནས་སོ་སོ་ཡིན་སེམས་པའི་གཏིང་ནས་ཞལ་འདེབས་ཡིན་བསམ་ཡག་བྱེད་པ། སོ་སོ་སློབ་ཕྲུག་དེ་འདྲ་ཐོན་རྒྱུ་ར་ཨ་ནི་སྤུ་གུ་དེ་འདྲ་ཐོན་ཤེས་པ་དེ་འདྲ་ཡོད་རེད། ཡིན་དུས་ཙམ་པ་ཚང་མས་ད་ག་ལ་མཉམ་ཞུགས་བྱས་ནས་གང་གཟབ་གཟབ་ཡག་པོ་ཞིག་གནང་རོགས་གནང་ཞུ། ལགས་སོ། ད་རེད། ཨ་ནི་དངུལ་འཛིན་རྣམ་པ་དང་ཨ་ནི་པཱ་ལགས་ཨ་མ་ལགས་དང་བཅས་ཕྱག་རོགས་གནང་མཁན་ཚང་མ་ལོ་ལ་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་TCV་ལ་ཡ་ཐུགས་རྗེ་ཆེ། དཔེ་མ་སྲིད་དགའ་དགའ་སྤྲོ་སྤྲོ་གནང་ཤག་རྒྱག་པོ་ཞེ་དྲག་བྱུང་སོང་། སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ། མི་མང་ཚང་མ་ཐུགས་སྤྲོ་པོ་ཐོག་ནས་ཞུས་བཞག་འདུག་དཔེ་མ་སྲིད་ཨ་ནི་ད་རིང་དུས་ཚོད་དེ་གཟའ་ཉི་མ་བྱས་ཡག་པོ་ཞིག་འཁེལ་འདུག་འོ་འདི་སྒང་ལ་ཨ་ནི་རྣམ་པ་ཚོ་ལ་འདུག་སེ་ཕྲུ་གུ་ཚང་མ་རུག་རུག་གནང་ཚར་བའི་རྗེས་ལ་ཨ་ནི་རྩེད་མོ་དེ་གོ་སྒྲིག་གནང་བྱས་ཨ་ནི་ཚང་མ་ལ་ཡ་ཧ་ཧ་ཧུ་ཧུ་བྱས་ནས་ཨ་ནི། འདི་གནང་ཤག་ག་ལ་བ་ད་བོད་སྐད་མ་བཟོ་ན་ང་ཚོ་ཡོད་ད་འདི་རེད་བ། ཨ་ནི་མི་ཚང་མ་དགའ་པོ་ར་བྱུང་ཤག་མི་གང་མང་མང་ཕེབས་འདུག་དཔེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་། ཨ་ནི་གང་ཐུབ་ཐུབ་ཁྱེད་རང་ཚོ་ཨ་ནི་རོགས་པ་གནང་རོགས་གནང་ཞུ། འདི་ང་ཚོ་གི་ཡོད་ནས་མེད་ནས་རེད། TCV་ད་དེ་ནས་སློབ་ཕྲུག་ག་ཚོད་ཐོན་ནས་སྟོང་ཕྲག་མང་པོ་ཐོན་ཚར་བ། འོ་དེ་ནས་ཁ་ཤས་ཡག་པོ་ཞུ་དེ་ནས་ཆགས་ཡོད་རེད། འོ་འདི་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཞུ། ལགས་སོ། བཀྲ་ཤིས་བདེ་ལེགས་མི་མང་ཚང་མ། ཨོ་རྒྱལ་ལོ། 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 ཡ། ད་རེས་ང་ཚོ་དེ་སྦེལ་ཀོབ་པའི་TCV་འདི་ཨ་ནི་ད་སློབ་ཕྲུག་ཚང་མ་ཡར་འཛོམས་པའི་གི་ཨ་ནི་འཛོམས་འཛོམས་བྱེད་པའི་གི་ཨ་ནི་ད་རེས་དེ་ཉིན་མོ་འདི་རེད། སློབ་གྲྭ་སྤུ་གུ་པུ་ར་ཡར་འཛོམས་ཚར་བའི་གི་ཨ་ནི་ཁོང་ཚོ་གཟའ་ཉི་མ་དེ་ལ་ཁོ་རང་ཚོ་གི་ཨ་ནི་ད་རྩེད་མོ་འདྲ་པོ་ད་དེ་འདྲའི་གོ་སྒྲིག་གནང་ཡོད་རེད། འོ་འདི་འདི་གི་དེ་སྲིད་ན་ད་ཚང་མ་དེ་རེད། སྦེལ་ཀོབ་པའི་TCV་རེད། འོ་ད་སློབ་ཕྲུག་པུ་ར་ཡར་ཚང་ཚར་ཡ། སློབ་ཕྲུག་ཡར་སླེབས་ཚང་མ་ཚར་བ་ཨ་ནི། གཟའ་ཉི་མ་དེ་ལ་ཁོང་ཚོ་གི་རྩེད་མོ་གོ་སྒྲིག་གནང་འདུག་ཨ་ནི། འོ་འདུག་སེ་ཞུ་ཡ། འདི་TCV་དེ་རེད་ཟེར། TCV སྦེལ་ཀོབ་པའི། Tibetan Children Village School སྦེལ་ཀོབ་པའི་TCV། འོ་འདུག་སེ་ཞུ་ཡ། འདི་སྲིད་ན་ཚང་མ། ད་དེ་ནས་མ་དུག་ལོག་བཟོ་ཡང་འདུག་དུག་ལོག་རྙིང་པ་ཟིན་ཡིན་ན། ད་འོ་ནས་བུ་མོ་མཛེས་མ་དེ་ནས་དུག་ལོག་བཟོ་གནང་འདུག་ཨ། ནས་ད་དཀའ་ལས་རྒྱག་གི་འདུག་ཨ། ད་བར་ན་པུ་རི་དང་ཆོ་ལེ་དང་སྣ་མིན་སྣ་ཚོགས་འདུག་ཕ་གི་བཙོང་ཡ། ད་སློབ་ཕྲུག་དེ་འགོ་འཛུགས་གནང་ནས་དེ་ཚང་མ། དཔེ་སྐྱིད་པོ་བཞུགས་ཤག་རྣམ་པ་ཚོ་ཚང་མ། ཡག་པོ་ཕེབས་ཤག་དཔེ་ཐུགས་རྗེ་ཆེ་ཞུ་ཡ་རྣམ་པ་ཚོ་ཚང་མ། འདི་ནས་དོ་སྣང་སྤྲད་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་རེད། འོ་ད་ལྟ་གི་ལི་ས་དེ་པོ་འདུག་ནས། ད་ཚ་ཚ་ཚ། ད་འོ་ཅི་ཚོ་པྲ་དེ་སྒོར་མོ་300་སྤྲད་ད། ལགས་སོ། ད་ལྟ་རྩེད་མོ་ཚང་མ་འགོ་བཙུགས་ནང་བཞག་བསྡད་ཟིན་ན་ད་ལྟ་བ་ང་ཚོ་སྦེལ་ཀོབ་ཌི་སི་གི་རེད། ད་ལྟ་སློབ་ཕྲུག་ཚང་མ་ལས་དཔེ་སྐྱིད་པོ་ཞུ་ཞུ་བཞག་ཨ་ནི་ད་དེ་ན་ཡང་སྤྱི་བཏང་ཅན་ཞེ་དྲག་དང་རེ་མ་ཆོད་པ་ཅན་ཨ་ནི་རྒྱ་འདྲེ་རྩ་བ་ནས་མེད་པ་ཡིན་ད་ཞེས་ཡིན། རྣམ་པ་ཚང་མ་ལ་སྐྱིད་པོ་ད་ལྟ་ག་འདྲ་སྐྱིད་པོ་ཞུ་འདི་ནས་ཞུ་རོགས་གནང་ཞུ། ལགས་སོ། ད་སྐོར་ར་རྒྱག་དེ་རྔན་པ་བཙོང་བ་རེད་ལ། དེ་རྔན་པ་བཙོང་ཡོད་མ་རེད། དེ་ཤོག་འགྲོ་འགྲོ་རེད་ཤག་ལགས་སོ། རྗེས་ལ་ཡིན་ད། རྗེས་ལ་ཡིན་ད། ག་ལེ་ག་ལེ། ཨ་ཡ། སེམས་ཚང་མ་འགོ་ཚུགས་ཤིག་ད་སྤོ་ལོ་ཞུ་ཡ་དང་ཚང་མ་འགྲོ། ཅི་ལ་རྒྱ། ཤོག་འགྲོ་འགྲོ་རེད་ཤག་ལགས་སོ། ད་རྗེས་ལ་ཡིན་ད། རྗེས་ལ་ཡིན་ད། ད་ག་ལེ་ག་ལེ་ཡིན་ད་ལ། ཨོ་འདུག་སེ་རེད་ཤག་དེ་བི་ཡར་ལེན་ན་བསྡད་འདུག་ད་དེ་ཇུས་ཟེར་ན་རེ་རིང་ཡོད་རེད་ཤག་རིང་ཡོད་ཙམ་ཡག་པོ་ཞུས་འདུག་ཟེར། ཡབ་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 དེ། ད་རིང་ཡོད་ཟེར་ཏེ་རིང་། རིང་ཀོང་ཀོང་ལ་ཡོད་ཡོད་ཨ་འདུག་ས། ཡོད་ཡོད་ཡིན་ད་ཡིན་ད་ལོ་ཤ་རྣམ་པ་ཚོ། ཡག་པོ་ཡིན་ད། ཨོ་དེ་རིང་ཡོད་ས་ཚང་མ་དེ། དེ་སྤོ་ལོ་ཞུ་ཡ་ད་ད་མི་སྣ་མི་སྣ་ཚོ་ཚོས་ཤ་དང་། དཔེ་མི་སྲིད། ཨེ་སོས་སྦེལ་ཀོབ་རེད་དེ་ང་རང་ཚོ། ལྷོ་ཕྱོགས་གཞིས་ཆགས་ཨེ་སོས་སྦེལ་ཀོབ། ཊི་སི་བི་ཨེ་སོས་མ་ཊི་སི་བི་སྦེལ་ཀོབ། སྔོན་མ་ཨེ་སོས་ད་ཊི་སི་བི་ཆགས་ཚར་བ། ཨོ། ད་ད་རེས་ཐ་མ་དེ་རེད། ད་རེས་ལ་ཐ་མ་རོ་ཞེས། དེ་མ་ཁོ་རང་གཟིམ་ཤག་ད་ལྟ་དེ་རྩེ་ཡིན་པ་རྩེད་མོ་ཐེངས་མ་གསུམ་རྩེ་རོ། གསུམ་ཀ་རྩེ་ས་ཟེར་ཞེ་འདི་དགོས་རེད། ད་ག་ད་ག་རོ། ཅིག་དཔེ་ནི་མ་རྩེ་བ་འགྲིག་ཡག་པོ་མ་ར་ཡང་ཅིག་ཚང་མ་སྙིང་རྗེ། ད་དེ་རིང་ལ་དཔེ་གཞུང་སའི་ལམ་ལས་ཁོ་རང་ཚོ་ཚང་མས་རྩེད་མོ་དེ་འདི་ཚོ་ཨ་ལ་པ་ལས་ཁུངས་ཡང་ཤེས་དོ་བ་སྙིང་རྗེ། ད་དེ་ལ་ང་ཚོ་མཉམ་ཞུགས་བྱེད་མཁན་མི་མང་མང་པོ་དེ་ཞབས་བརྟན་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་མང་མང་ཞིག་ཕེབས་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་ནས། སོ་སོའི་སྐུ་ཆེན་པོ་ག་ཚོད་ཆགས་ན་སློབ་ཕྲུག་ཐོན་ཚར་མཁན་དང་དེ་ནས་ཐོན་མཁན་མང་པོ་ཡོད་རེད་བ། འོ་དེ་ཚང་མས་དེ་ལ་མཉམ་ཞུགས་བྱེད་ན་གལ་ཆེན་པོ་ཞིག་རེད་ཅེས་ཞུ། ཁྱིམ་ཚང་ཚོར་འདི་རྒྱག་ཡ་ཡིན། འོ་འདི་རྒྱག་འགྲོ་གི་རེད་བ། ཁྱིམ་ཚང་གཅིག་སྐོར་ར་རྒྱབ་རྒྱག་དགོས་རེད་བ། ཁྱིམ་ཚང་། དེ་དེ་སྦེལ་ཀོབ་ཊི་སི་བི་སྦེལ་ཀོབ་རེད། འོ་ད་དུ་སྤ་བྱས་ནས་ཁྱིམ་ཚང་དེ་སྐོར་ར་ཞིག་རྒྱབ་ནས་ཡོང་བ། འདི་ཁྱིམ་ཚང་འདི་ཟེར་བ་འདི་ཁྱིམ་ཚང་། ད་སྔོན་མ་ང་ཚོ་སྤུ་གུ་བསྡད་ས་དེ་རེད། བཀྲ་ཤིས་བདེ་ལེགས། ལགས་ལོ། ངའི་ཕྲུ་གུ་སློབ་གྲྭ་ཁྱིམ་ཚང་བསྡད་ས་འདི་རེད། ཨོ་ད་ད་ལྟ་ཁོ་ཕྱི་རྒྱལ་འགྲོ་ས་རེད་མ། ད་ལྟ་བསྡད་ས་དེ་རེད། ཁྱིམ་ཚང་དཔེ་ཡག་པོ་ཡོད་རེད། ཨོ་འདི། ཨོ་ད་འདི་འདུག་ཟེར་ན་ཁོང་ད་འདི་ངས་ཞེ་དྲག་ཞེ་དྲག་དགོས་སོང་། ང་རང་ཁྱིམ་ཚང་བསྡད་ས་ད་ཧ་གོ་སོང་། ད་འདུག་ཟེར་ནས་ངས་འདུག་བསྟན་ན་མེད། ད་འདི་ང་ཚོ་ཊི་སི་བི་སྦེལ་ཀོབ་རེད། ཨོ་འདི་སི་ད་ངས་ཁོར་ཡུག་དེ་སི་ངས་བསྟན། འདི་ངས་ལ་ངས་རྩེད་མོ་རྩེ་ས་ལ་འདི་སི་རྒྱབ་ཡིན་པ་རྣམ་པ་ཟེར་ཅི་ད་ཧོ་འདུག་ཟེར། ཨ་མ་ལགས་འདི་ཁྱིམ་ཚང་ག་ཚོད་རེད་དེ། དྲུག་པ་དྲུག་པ་འོང་། ཁྱིམ་ཚང་དྲུག་པ་རེད་ས་འོ་དེ། ཁྱིམ་ཚང་དྲུག་པ་དེ་རུ་ད་དང་པོ་ཡ་གི་གང་དུ། འོ་འདུག་སེ་དྲུག་པ་ད་དེ་ནས་མ་ཁྱིམ་ཚང་འདུག་སེ་ཤག་འདུག་སེ་ངས་སྐོར་ར་ཞིག་རྒྱག་རོགས། འདི་སྦེལ་ཀོབ་ས་གནས་སྦེལ་ཀོབ་གི་ནི་ཊི་སི་བི་རེད། སྦེལ་ཀོབ་ཊི་སི་བི། ད་ངའི་བུ་དེ་འདི་ནས་ཐོན། འདི་ནས་འཛིན་གྲྭ་10་པ་ཐོན་ནས་ཕར་སུད་སི་ལ་ཕྱིན་རེད། འོ་འདུག་ཞུ་ཡ་ཡིན། བསྟན་འཛིན་ཟླ་འོད་ཟེར། ཁོ་རང་ཚོ་ཁྱིམ་ཚང་དང་པོ་དང་ཁྱིམ་ཚང་གཉིས་པ་ལ་བསྡད་རེད། སི་ཊར་ཊིང་དང་པོ་ཁྱིམ་ཚང་དང་པོ་བསྡད་རེད། འདི་ནས་ཁྱིམ་ཚང་གཉིས་པ་ལ་ཕར་ཕེབས་དང་། ཁོ་ཚོ་ཡང་ཆེར་འགྲོ་དུས་ཡང་ཅིག་ཁྱིམ་ཚང་ཡང་རྒྱབ་རྒྱབ་དགོས་ཟེར་བ་དེ་འདྲ་རེད་ཤག་འོ་ད་དེ་སྦེལ་ཀོབ་ས་གནས་སྦེལ་ཀོབ་ཀྱི་ཊི་སི་བི་རེད། སྦེལ་ཀོབ་ཊི་སི་ཊི་སི་བི་སྦེལ་ཀོབ་ཟེར་ད་འདིར་ད་ག་འདྲ་ད་སི་ན་དར་བ་ཆེན་པོ་འདུག་ཨ། ད་དེ་ད་ཕ་གི་དེ་ཊི་སི་བི་སྨན་ཁང་རེད་ཤག་དེ། དེ་ཊི་སི་བི་སྨན་ཁང་རེད་འདུག་ཨ། ད་བཟོ་བཅོས་ར་རྒྱག་ཡོད་ས། ད་དེ་དཔེ་རྙིང་པ་རུ་ཆགས་འདུག་གང་ཞིག་ད་མི་མང་ཚོ་གི་ཌོ་ནེ་ཤན་དེ་ཉུང་དྲགས་ཡོད་ས་རེད། ད་དེ་རོགས་པ་གནང་དགོས་འདུག་རྣམ་པ་ཚོ་ཚང་མ། ང་ཚོ་ཕྱི་རྒྱལ་ཁག་མགྲོན་ཁ་ཞུ་མཁན་དེ་ཚང་མ་དེ་བྱས་ཊི་སི་བི་ལ་དེ་མཉམ་ཞུགས་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད་འདུག་ད། ད་སྔོན་མ་ནང་བཞིན་དེ་སྨན་ཁང་དེ་དེ་སྐྱོ་པོ་ཞིག་ཆགས་འདུག་བ། ད་དེ་ཕྱི་རྒྱལ་ཡུལ་གྲུ་ཁག་གཞུང་TCV་མང་པོ་ཕྱིན་ཡོད་རེད་བ། ད་ཚང་མས་ཀྱི་རུག་རུག་བྱས་ནས་དངུལ་རོ་ཏེས་དུ་བ་ན་ང་ཚོ་དུ་བ་གནང་བྱས་ཁོ་རང་ཚོ་དེ་འདྲ་ཞིག་རྒྱབ་ཡ་སྦྱིན་བདག་རུ་ཐོན་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་སློབ་གྲྭ་ནས་མང་པོ་ཞིག་ཐོན་ཡོད་རེད་བ། ཡིན་དུས་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ག་ས་ག་ལ་ཡོད་རེད་བ། ད་འདི་ཁོ་ཚོ་ནར་སི་ཞུ་ས་དེ་རེད་ཤག་འོ་འདུག་སེ་རེད། ད་ངས་ད་ལྟ་ཞུ་ག་དེ་འདི་ཡིན། ད་ལྟ་སྨན་ཁང་དེ་འདི་རེད། ཏེས་ཨེ་འདྲ་གནས་ཚུལ་རུ་ཆགས་དེ་འདུག་བ། ཏེས་ག་འདྲ་ཞིག་ན་གང་ཞིག་ད་གང་དུ་འདུག་ཐོག་ཤི་ཚར་ཚར་ཤག་རྙིང་པ་རེད་འདུག་བ། ད་དེ་ལས་TCV་ནས་མི་སྟོང་ཕྲག་མང་པོ་ཞིག་ད་གང་ཅི་དེ་ཐོན་ཡོད་རེད་བ། ད་Upper TCV་དང་Lower TCV་དང་ནི་སྤྱི་བཏང་གི་དེ་སྦེལ་ཀོབ་TCV་མང་པོ་ཞིག་ཐོན་ཡོད་རེད་བ། ད་དེ་ཡིན་དུས་ཚང་མས་ཤུགས་རྒྱབ་བྱས་དེ་འདྲ་ཏེས་བྱས་འདུག་བ་ལ། གཞུང་ལས་TCV་གཞུང་ལས་ཞལ་འདེབས་ཤིག་གནང་བས་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ལགས་སོ། ད་རེད། ཚང་མས་སེམས་ཤུགས་བྱས་ནས་བས། འདི་གནང་ཐུབ་ན་ཡག་པོ་ཞེ་དྲག་རེད་བ། སོ་སོའི་སློབ་གྲྭ་ཐོན་ས་ད་ག་རེད། ཆེན་པོ་ཆགས་ས་ས་ཆ་དེ་ནས་ཆ་བཞག་རྒྱུ་རེད་བ། འོ་འདི་ཡིན་དུས་ཙམ་པ་ལ་TCV་ནས་གང་ག་བ་ནས་ཆགས་པ་ཡིན་ན་གང་ཅི་TCV་ཡོངས་སུ་གྲུབ་པ་གཅིག་རེད་བ། ད་ཡན་ལག་ཁག་ག་ས་གར་བཙུགས་རེད་མ་གཏོགས་གཞན་ཧེཌ་ཀོ་ཊར་ད་ང་ཚོ་ཡ་གི་ཡོད་རེད་བ། ད་མེན་དེ་རྡ་རམ་ས་ལ་རེད་བ། འོ་འདི་ཡིན་དུས་ད་ཚང་མས་འདི་ནས་ཕྱི་གི་ཕ་གི་གཅིག་པོ་གི་ཚུར་སྦྱིན་བདག་མེད་པ་བྱས་སོ་སོའི་ཐོག་ནས་མང་པོ་བྱས་པ་ཕྱི་རྒྱལ་ཕེབས་ཐུབ་ཡོད་རེད། སློབ་སྦྱོང་ག་འདྲ་ཞིག་བྱས་པ་ཡིན་ན་དེ་གི་དེ་ནས་ཤེས་ཀྱི་སུ་སློབ་ཚན་ཕྱི་རྒྱལ་འདི་ནས་ཤེས་ཀྱི་ཨ་ནི་གོ་གནས་དང་གང་ཅིའི་ཐོག་ནས་དེ་འདྲ་ཆགས་བསྡད་ཡོད་རེད། ཕྱི་ལོགས་ཁ་ཐད་བྱས་ག་བ་ཡིན་པ་ཡིན་ནའི་དམག་ཁང་ལ་ཡིན་པ་ཡིན་ནའི་གང་ཅིའི་ཐོག་ག་བ་ཕེབས་ཡིན་མིན་ཚང་མས་གང་ཅི་སོ་སོའི་ཐོག་ནས་ཡག་པོ་རེད་བསྟན་གི་དེ་འདྲ་ཡོད་པ་ན་ཨ་ནི་ང་རང་ཚོ་TCV་གཞུང་ལ་བསམ་པ་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡས། འོ་འདུག་སེ། གསུང་བཤད་གནང་མཁན་དེ་ང་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་བུ། བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ཟེར་འདི་ཡིན་ང་། འོ་འདུག་སེ་ཞུ། ལགས་སོ། ཁོང་ཚོ་ངས་ཞུས་པ་དེ་རྣམ་པ་ཚོ་ཚང་མས་ཀྱི་འདི་ཐུགས་ལ་བཞག་ནས་གང་ཐུབ་ཐུབ་ང་ཚོ་TCV་ལས་ཞུ་རོགས་པ་གནང་རོགས་གནང་ཞུ་ཡས། དེ་ཕ་མ་ལགས་དང་མང་པོ་ཞུ་རོགས་སྙིང་རྗེ། ཕྲུ་གུ་དེ་འདྲ་སྟ་དཀའ་ངལ་ཞུ་རྒྱུ་རོགས་ད་ཐོག་ཏུ་ལོ་33་ལོ་28་29་30་བར་དུ་ཞུ་བྱ་མང་པོ་ཡོད་རོགས། འོ་འདི་ཚོ་ལ་བལྟས་བྱས་ཨ་ནི་ཚང་མས་ཤུགས་རྒྱབ་རོགས་གནང་ཞུ་ཡས། ཡར་རྒྱས་བཏང་ཡས་འོ་འདི་རྣམ་པ་ཚོ་གི་དངུལ་ཐོག་ནས་རོགས་རམ་གནང་པས་ན་སྨན་ཁང་དང་གང་ཅིའི་ཐོག་ནས་ཡིན་ན་ཡག་པོ་ཆགས་ཡས་ཡིན་པ་རེད་བ། འོ་འདི་འདི་འདི་ནས་སློབ་གྲྭ་མང་པོ་ཐོན་དགོས་དུས་ཙམ་ཐོན། ད་སྟོང་ཕྲག་མང་པོ་སློབ་གྲྭ་དེ་ནས་ཐོན་ཡོད་རེད་བ། འདི་ནས་ཤེས་ཀྱི་ཡོད་ན་ས་ཆ་ག་བ་ཆུ་ལེན་ཨིང་ལན་ལེན་ཤེས་ཀྱི་ཡུལ་གྲུ་ག་བ་ལེན་ནས་ད་ལྟ་སྨན་ཁང་འདི་དེ་སྐྱོ་པོ་འགྲོ་བཞིན་འདུག་འདི་དུས་ཚང་མས་འདི་ཐོག་ལ་དངུལ་བསྡུ་རུབ་གནང་བྱས་ནས་རོགས་པ་བྱེད་ཐུབ་ན་ཡག་པོ་ཞིག་འདུག་བ། འོ་འདི་ཞུ། རྣམ་པ་ཚོ་ཐུགས་ལ་གསན་ཡོད་ཀྱི་རེད། གང་ཟབ་ཟབ་ཞིག་འདི་རོགས་པ་གནང་རོགས་གནང་ཞུ། སྦེལ་ཀོབ་TCV་ཡིན། ལགས་སོ། ད་རེད་ད། བཀྲ་ཤིས་བདེ་ལེགས། ཨ་ནི་སྔོན་ཚེ་རྣམ་པ་ཚོ་ཚང་མ་གིས་ཨ་ནི་དཔེ་མ་སྲིད་ཕྱག་རོགས་ཡང་གནང་ཤག་དེ་ལས་རྩེད་མོ་དེ་གོ་སྒྲིག་གནང་ཤག་དཔེ་མ་སྲིད་མི་འབོར་སྐྱིད་པོ་ཧ་ཧུ་ར་ཞིག་རེད་ཤག་འདི་ཡིན་དུས་ཙམ་པ་ལ་ནི་པི་རིན་སི་པལ་དང་ཨ་ནི་མ་ཟད་དེ་ཌའི་རེག་ཊར་དང་རྣམ་པ་ཚོ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་གིས་སྦེལ་ཀོབ་ས་གནས་སྦེལ་ཀོབ་ཀྱི་རིག་གཞུང་ཉི་མ་དང་པོ་ནས་ཨ་ནི་ཐུབ་བསྟན་ལགས་ཀྱི་བུ་སྐུ་མདུན་ལ་ཐུབ་བསྟན་ལགས་ཀྱི་བུ་གིས་ཚང་མ་ལོ་ན། ཨ་ནི་བཀྲ་ཤིས་ལེགས་ལེགས་དང་ཨ་ནི་ཐེང་ཀིའུ་ཞུ་ཡ་ཡིན། འོ་འདུག་སེ་ལས་ཐུགས་རྗེ་གནང་།